ཡ། དེ་གི་ངོ་དེབ་སྟེང་གི་དྲ་གྲོགས་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ད། ཆོས་བརྒྱུད་སྤྱི་འཐུས་ཞུ་ཕ་པི་ནས། དེ་ནས་ངོ་དེབ་སྟེང་གི་དྲ་གྲོགས་ཕྱི་རྒྱལ་ན་ཕྱི་ལོགས་ལ་ཡོད་རྒྱུ་གི་སྐྱབས་བཅོལ་བ་ཚང་མ། ཆོས་བརྒྱུད་སྤྱི་འཐུས་ཆོ་ར་དོལ་རྒྱལ་བ་ལ་ཆོ་ད། གོང་ས་མཆོག་ལ་ད་བཙན་བྱོལ་གཞུང་ལ་ངས་གར་ས་མཚན་སྨད་བྱེད་མཁན་དེ་ཚོ་ལ་བཀྲ་ཤིས་བདེ་ལེགས་མེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ལ་བཀྲ་ཤིས་བདེ་ལེགས་མེད་དོ་ཟེར། དོལ་རྒྱལ་ཚོགས་པ་དོལ་རྒྱལ་བ་ལ་ཚོ་ལ་བཀྲ་ཤིས་བདེ་ལེགས་མེད་དོ་ཟེར། དེ་ནས་གོང་ས་མཆོག་ལ་མཚན་སྨད་བྱེད་མཁན་དེ་ཚོ་ལ་བཀྲ་ཤིས་བདེ་ལེགས་མེད་དོ། དེ་མ་ཡིན་པའི་ད་ལས་དབང་གཅིག་པའི་མགོ་ནག་བོད་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ལ་ཕར་རྒྱུག་གི་ལས་ཀ་བྱེད་མཁན་དམིགས་བསལ་གྱི་དམར་པོ་གོན་ནི་ན་བཟའ་དམར་པོ་གོན་ནི་ཁ་ཤས་ཤིག་འདུག་ཨ། ན་བཟའ་རྫུན་མ་རེད་ཟེར་ཉན་གྱི་མ་རེད། ན་བཟའ་དངོས་གནས་རེད། ན་བཟའ་གོན་མཁན་གྱི་གང་ཟག་དེ་རྫུན་མ་རེད་འདུག་ཨ། གྲྭ་པ་ཡིན་ཟེར་གྲྭ་ཆས་འདྲ་ཅིག་གོན་ཅིག་ཅེས། ནང་ལོགས་རྫུན་མ་རེད་འདུག་ཨ། ཁྲམ་པ་རེད་འདུག་ཨ། གྲྭ་ཆས་དེ་མ་གོན་ན་ལྟོ་དེ་རག་གོ་མེད་ཡིན་གྱི་རེད་བ། ལྟོ་དེ་ཟ་གི་ཟ་གི་གྲྭ་ཚང་གི་ལྟོ་ཟ། དེ་གི་མ་འདང་ཅི་གྲོས་ཚོགས་ནང་གཞུང་གི་ལྟོ་དེ་ཟ། དེ་གི་གྲོད་ཁོག་མ་རྒྱགས་ཅི་ད་རྒྱ་མི་ལ་ཁྱི་གསོ་རོགས་ཅིག་ན་རྔ་མ་གཡུག་ཅི་རྒྱ་མི་གི་ལྟོ་དེ་རག་ཡ་ལ་འབད་བརྩོན་ཅིག་འདུག་ཨ། ཕ་རག་ཚ་བོ་ཀྱི་འདི་འདུག་དེ་མ་གཏོགས་གྲོས་ཚོགས་ནང་ནས་སྐད་ཆ་འདི་ཁ་ན་ཡོང་སྲིད་ཀྱི་མ་རེད་བ། གཅིག་ལས་གཅིག་དཔེ་དེ་སྡུག་སྡུག་ག་འདུག་ད། འོ་དེ་རེད། ད་ག་རེ་ཡིན་ན་མིན་ན་ཁ་སང་ཁོང་ཚོ་གི་དེ། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་དེ་ཡ་བསྐྱར་གསོ་བྱས་ཤག་དེ་བསྐྱར་གསོ་བྱས་དེ་སྒང་ལ་ཡང་སྨོན་ལམ་ག་ས། བོན་པོ་གི་བོན་པོ་དེ་ཨམ་ཅོག་ཆེན་པོ་ཡོད་རྒྱུ་ཞིག་འདུག་ཨ། ཨོ་དེ་ཡར་ལངས་ཅི་ཟླ་བ་ཕུན་སྐྱིད་དེ་ན་ཚོགས་ཆུང་ན་འདུག་དཔེ་དེ་དེ་ཅིག་ཉེས་པ་མེད་ཟེར་ཁོ་དེ་རིང་བསྡད་ཐུབ་ཡ་མི་འདུག་ཆ་རྐྱེན་ནི་ལེན་ཐུབ་མི་འདུག་ཁྱོད་རང་བསྡད་མ་ཐུབ་ན་མ་ཐོན་བྱས་ན་འགྲིག་གི་རེད། མེ་ཕེལ་མགྲོན་ཁང་ན་རྒྱ་མི་དོན་གཅོད་སྐྱེ་མི་དེ་རྒྱ་མོ་དེ་སྐད་བཏང་ཅི་ཁྱེད་རང་དེ་འགྲོ་སྐྱིད་པོ་བསྡད་ཅི་བསྡད་ན་འགྲིག་གི་རེད། ཡིན་གཅིག་མིན་གཅིག་ཚུར་ཡོང་དགོས་ཡ་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་རྙོག་འཁྲུག་ནས་བསྡད་དགོས་མ་རེད། བོང་བུ་དེ་ཚོ། ཁྱོད་ད་ལྟ་གཙང་མ་ཆགས་མེད་བ། རྒྱ་གར་གཞུང་གིས་ཁྱེད་རང་མེ་ཕེལ་མགྲོན་ཁང་ནང་འགྲོ་ཤག་ཉི་མ་དེ་རྒྱ་ནག་གི་དོན་གཅོད་དེ་སླེབས་ཤག་རྒྱ་གར་གཞུང་གི་གསང་བའི་ལས་ཁུངས་བཤད་རྒྱུར་ད། ཁྱེད་རང་ད་ལྟ་གཙང་མ་ཆགས་མེད་བ། ཞེན་ཁོག་སྐམ་པོ་ཁྱེར་ནས་ཚོགས་གཙོ་སྦྱིན་པ་ཀྱོག་ཀྱོག་དེ་ག་ཅིག་ས་གཞི་གཡའ་དག་ནམ་མཁའ་དཀར་ནམ་མཁའ་གཡའ་དག་ས་གཞི་རྡུལ་དག་ཟེར་ཅིག་ལབ་ཁ་ཅེར་མ་གཏོགས་ག་བ་ནས་ས་གཞི་རྡུལ་དག་སོང་། ག་བ་ནས་ནམ་མཁའ་གཡའ་དག་སོང་། དག་མེད་བ། ཁྱེད་རང་གཙང་མ་མེད་བ། ཁྱོད་ཆ་ཤས་ལེན་མ་ཐུབ་ན་ཡིན་གཅིག་མིན་གཅིག་བསྡད་དགོས་ཡ་ཡོད་མ་རེད། མེ་ཕེལ་མགྲོན་ཁང་ན་སོང་སྐྱིད་པོ་ཅིག་བསྡད་ད་འགྲོ་གི་རེད། རྒྱ་མི་དོན་གཅོད་སྐྱེ་མི་དེ་ད་ཁྱོད་ཚོ་སྐྱིད་པོ་ཅིག་བསྡད་ད་འགྲོ་གི་རེད། དེ་ཁྱེད་རང་ལ་ལན་དེ་ཡིན་ད། ཨ་འབྲུག་ཚེ་བརྟན་རེད། སྙིང་རྗེ་ད། ཨ་རི་གི་གསར་ཁང་གཉིས་སྒོ་བརྒྱབ་ལ་དགའ་བསུ་ཡོད་ཟེར། དགའ་གི་ཡོད་ཟེར། ད་ཨ་འབྲུག་ཚེ་བརྟན་ད་རང་བཙན་ཁ་འབྱེར་མ། རང་བཙན་ཁ་འབྱེར་ད་རྒྱུ་རིགས་གཅིག་བ་ར། འདི་ཚོ་གི་ང་ཚོ་ཅིག་བཙན་བྱོལ་གི་དམངས་གཙོ་ཀ་བ་ཞེས་པ་དེ་ག་རེ་ཟེར་ན། བོད་ཀྱི་བང་ཆེན་ད། དམངས་ཁྲོད་ཁ་བརྡ། གནམ་འོག་གི་གསར་འགྱུར། ད་གང་ལྟར་ན་བློ་བཟང་སེང་གེ་ད་ལྡི་ལི་ཆུ་བཞི་སྒང་དྲུག་ཏུ་ཁྱབ་བསྒྲགས་བྱེད་མཁན་དེ་ཁོ་རང་ཚོ་གི་ད་དམངས་གཙོ་ཀ་བ་ཞེས་པ་དེ་ཆགས་པ་རེད་བ་ད། དེ་རེད་བ། དེ་ཡིན་དུས་གང་ལ་རྒྱ་ནག་གཞུང་གི་ཕུགས་ནས་དགའ་བསུ་བྱེད་དགོས་རེད། ཁོ་རྒྱ་ནག་གཞུང་མཉམ་དུ་ཡུལ་རེ་ཁྱི་རྔ་མ་ཡུལ་ཆེད་འགྲོ་ནས་ད་དེ་དགའ་བསུ་བྱེད་གི་འདུག་ཨ། ངོ་ཚ། ངས་འདི་ཚོ་ལ་གྲྭ་བ་ལབ་གི་མེད། ཁྱི་ལབ་གི་ཡོད་ཟེར་ལབ་གི་ཡོད། ང་གཅིག་པོ་མ་རེད། ཁྱི་ལབ་ཉིན་ད་ཉག་ཞིག་ད་འདི་ཚོ། འདི་ཚོ་ལ་ཁྱི་ལབ་མཁན་ཚོ་ང་གཅིག་པོ་རེད་མི་འདུག་ད་འདི། ཁ་ས། ངས་མ་ང་ལྷོ་ཕྱོགས་དེ་རེད། མོན་གྷོ་ལ་དེ་རེད། མོན་གྷོ་དེ་དེ་ག་ལ་རྒྱ་གི་ཡུལ་མི་དེ་ཚོ་གི་ར། གྲྭ་བ་ཁག་ཅིག་གི་སྐྱབས་བཅོལ་ཀུན་སྤྱོད་ལ་ལྟ་ཅེ། གྲྭ་བ་ལ་ལ་ལུ་ཀུ་ཏ་ལབ་གི་ད། ལ་ལུ་ཀུ་ཏ། དེ་ལབ་མཁན་ཡོད་ཨ། ངས་དེ་སྐྱག་རྫུན་མིན་པ། དེ་ག་རེ་རེད། ཁྱེད་རང་ཚོ་འདྲ་བོ་ཁ་ཤས་ཅིག་གི་ཀུན་སྤྱོད་མ་ཡག་ཅིག་རྒྱ་གར་ཡུལ་མི་གི་མིང་དེ་བཏགས་རྒྱུ་རེད་ད། ཁྱི་མ་བོ་ཟེར་དེ། ད་གླང་གོག་མ་བོ་ཟེར་དེ་ད་ང་ཚོ་གི་ཁྱོད་ཚོ་གི་གྲོས་ཚོགས་ནང་ནས་རྣམ་འགྱུར་དེ་སྡུག་དྲགས་ནས་དེ་མི་མང་གི་བཏགས་རྒྱུ་རེད། མི་མང་གི་ཆོས་བརྒྱུད་སྤྱི་འཐུས་ཚོ་ལ་སྤྲད་པའི་ཆོ་ལོ་རེད། ཆོ་ལོ། སེང་རྟགས། ད་དེ་མི་ཚེ་ཁོ་རང་དཔེ་དེ་སྐྱེ་བ་ནས་སྐྱེ་བ་བོད་ཀྱི་ལོ་རྒྱུས་སྒང་ནས་དེ་སྐད་གྲགས་རེད་ཁྱོད་ཚོ། ངས་མ་དཔེ་དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ཅིག་འགྲོ་ནས་ཨ་ནི་མི་མང་གི་འདྲ་འདྲ་ཅིག་རེད། ཁོ་རང་ཚོ་གི་དཔེ་དེ་སྤྱོད་པ་ལོག་ཅེ། ཨ་ནི་མི་མང་གི་ངོས་ནས་འདྲ་འདྲ་ཅིག་རེད། ད་དེ་མ་འོངས་པ་ལོ་རྒྱུས་སྒང་ལ་འདི་རེད་གི་ད། མང་པོ་ཅིག་གི་དྲ་ཐོག་ནས་བྱེད་དགོས་རེད། ཁྱོད་ཚོ་གི་ཀུན་སྤྱོད་དེ་ག་འདྲ་ཡོད་མེད་དྲ་ཐོག་ལ་བསྡད་བསྡད་པ་རེད། ད་ཁྱོད་ཚོ་ཤི་འགྲོ་གི་རེད། ང་ཚོ་ཤི་འགྲོ་གི་རེད། མི་རབས་རྗེས་མ་རྗེས་མ་རྗེས་མ་ཁྱེད་རང་ཚོ་གི་མདོག་དེ་བསྟན་བྱ་བར་ད། དེ་ཅི་རྒྱ་གདོང་ཕུར་བ་ཟེར་འདུག་ཅི་ཟེར་དེ་ཅི་ད། བླ་མ་ཁྱེད་མི་དུས་སུ་འགྲོ་ཅི་ག་འདྲ་ཟེར་ཁྲི་ཚོགས་ན་སླེབས་པ་ཡིན་ན། ཞེན་ཁོག་སྐམ་པོ་ཁས་མ་ད་རྐང་གཅིག་མགོ་ཚིག་མི་འདུག་ཨ། ད་ཁོ་རང་ཚོ་ཚོགས་པ་འདྲ་བོ་ཅིག་ཡོད་ཀྱི་ར། ད་དཔེ་དེ་ནམ་རྒྱུན་པའི་སྤྱི་ཚོགས་ནང་དཀྲུག་བསྡད་མཁན་ཁོ་ཚོ་ཚོགས་པ་འདྲ་ཅིག་ཡོད་ཀྱི་ར། དེ་ཚོ་ནང་ནས་སྐད་ཆ་ག་རེ་བཤད་པ་དེ་ཚོ་ཡག་ཡོང་ད་ཁྲི་ཚོགས་ནང་སྤུངས་བསྡད་ཀྱི་འདུག་ཨ། གད་སྙིགས་སུ་འགྲོ་དེ་ཚོ་སྤུངས་བསྡད་ཀྱི་འདུག་ཨ། ཁེ་ན་ཌ་ད་བ་ལ་ཅིག་ཡོད་ཨ། སྦྱིན་པ་མེད་རྒྱུ་ཅིག་འདུག་ཨ། དེ་ད་ད་དཔེར་ན་སུད་སི་ལ་འདུག་གཏམ་འདྲེན་ཟེར་ཅིག་འདུག་ཨ། གཏམ་ཚིག་དེ་ད་ད་ཁ་སང་ང་མ་སྐུ་གདུང་པ་མ་པི་ནི་འགྲོ་གི་འདུག་ཨ། རག་སི་ནི་ཁ་ས་ཚེ་བརྟན་ཁ་ས་ཨ་རི་ནང་བཞུགས་དུས། ཚེ་བརྟན་དོན་གྲུབ། དེ་སུ་འདྲ་བོ་ད། ཨ་ནི་ཐང་བསོད་ནམས་སུ་འདྲ་བོ་ད། ད་ལྟ་གཅིག་ཡོད་རེད་ཁ་ས། ད་ཁོ་ཚོ་རིགས་གཅིག་ཡོད་རེད་དེ་ཚོ། ཨོ་དེ་ཚོ་གི་དཔེ་དེ་ཁོ་རང་ཚོ་ཚོགས་པ་ནང་འདྲ་མི་འདྲ་ཅིག་བཤད་ཟེར། དེ་ཨམ་ཅོག་ནང་བླུགས་ནས་བག་ཆགས་དེ་བཞག་བཞག་པ་ད། དེ་བཞག་བྱས་ཨ་ནི་སྐད་ཆ་གཞན་པ་གོ་གོ་བ་མ་རེད། སོ་སོ་བོད་ཀྱི་རྩ་དོན་དང་དེ་གང་ལ་ད་རེས་ཉི་མ་བརྒྱད་དགུ་ཚོགས་སོང་། ཁ་ཕར་ལོག་ནས་རྒྱ་ནག་དམར་པོ་གཞུང་ལ་ཁ་གཏད་བྱ་སྟངས་ཀྱི་ཁྱོད་ཚོ་སྐད་ཆ་ཚིག་གཅིག་བཤད་ཡོད་པས། དེ་ཚིག་གཅིག་བཤད་ཡོད་ན་ངས་འདི་སྐྱག་རྫུན་ཡིན། མེད་བ། ད་མདོ་དེའི་སྒང་ལ་རྒྱ་མི་ལ་ལག་འབྲེལ་བྱས་ནས། སྐད་ཆ་ག་རེ་བཤད། བོད་པ་གཅིག་གི་ཁ་ནང་ནས་ཐོན་ཡ་སྐད་ཆ་གཅིག་མ་རེད་ད། དེའི་ནང་ནས་བཙན་བྱོལ་ལ་ཡོད་རྒྱུ་གཅིག་གི་ཁ་ནང་སྐད་ཆ་ཞིག་ཐོན་ཡ་གཅིག་མ་རེད་ད། དེའི་ནང་ནས་ད་མདོ་གཅིག་བཙན་བྱོལ་གཞུང་གི་རྐུབ་བཀྱག་སྒང་ནས་བསྡད་མཁན་གཅིག་གི་སྐད་ཆ་མ་རེད་བ། གོ་གནས་མཐོ་བོ་ཡིན་ཟེར་གོ་རེད། བོད་མི་མང་གི་སྤྱི་འཐུས་ཡིན་ཟེར་གོ་རེད། སྐད་ཆ་བཤད་སྟངས་དེ་དེ་ཞིག་དགོས་ར། དེའི་སྒང་ལ་ལྷ་རམས་པ་ཡིན་ཟེར་གོ་རེད། དགེ་བཤེས་ཡིན་ཟེར་གོ་རེད། མཁན་པོ་ཡིན་ཟེར་གོ་རེད། སློབ་དཔོན་ཡིན་ཟེར་གོ་རེད། སྐད་ཆ་བཤད་སྟངས་ཅིག་ཏོག་ཙམ་མ་འདྲ་བ་ཅིག་ལུས་ངག་ཡིད་གསུམ་གྱི་སྒང་ནས་ཅིག་དགོས་ར། ཁྱོད་ཚོ་ལུས་ཀྱི་རྣམ་འགྱུར་ཅིག་ལྟ། ཁ་ནང་ནས་སྐད་ཆ་བཤད་རྒྱུ་ད་སྤང་སྐད་རེད། སྤང་སྐད། སྐད་ཆ་ཡག་ག་ཅིག་བཤད་ཤེས་ཀྱི་མི་འདུག་ཨ་ཁྱོད་ཚོ། བར་དུ་ཚུ་ཚུ་ཅག་བར་དུ་ཚུ་ཚུ། སྲིད་སྐྱོང་སྐྱག་རྫུན་བཤད་གི་འདུག་སྐྱག་རྫུན་བཤད་གི་འདུག་སྐྱག་རྫུན་ལ་ཡ་དེ་ལ་ཞེ་ས་ར་ཅིག་རྒྱབ་ཡ་མེད་རེད་བས། སྲིད་སྐྱོང་གི་ཅིག་བཤད་དུས་སྒང་ལ་སྐད་ཆ་དཔེ་ཅིག་ཞིབ་པོ་ཅིག་ཁེལ་ཡོང་གི་འདུག་ཟེར་ནས་ཡང་བཤད་གི་འདུག་བ། ཁྱོད་ཚོ་གི་ཁྱོད་ཚོ་ངོ་ཚ་ཡ་ཡོད་ཨེ། སྲིད་སྐྱོང་ནོར་བ་ཡོད་ཀྱི་རེད། མཚམས་མཚམས་ནོར་བ་ཡོད་ཀྱི་རེད། ངས་འདི་ནོར་ཤག་གན་ནོར་ཤག་ངས་ཧ་གོ་མེད། ཡིན་པ་ཡིན་ན་ལན་ཡག་པོ་རྒྱག་གི་འདུག་ཨ། སྲིད་སྐྱོང་འདི་གམ་འདི་འདྲ་བོ་ཅིག་ཁྱོད་ཚོ་མཉམ་དུ་ད་རེས་གྲོས་ཚོགས་ནང་ནས་ཀ་ སྐབས་16་སྤྱི་འཐུས་གཉིས་ཆ་ཁྱེད་ཚོ་ཁྱེད་མཉམ་དུ་ཕྱག་ལས་གནང་བ་དེ་ཁྱེད་རང་ཚོ་བསོད་བདེ་བསོད་ནམས་རེད་བསམ་གི་འདུག་ངས། ཧ་གོ་ཡ། རྒྱ་དོན་ཕུར་བ་རྡོ་རྗེ། ངས་དེ་ཚོ་ག་རེ་བྱེད་དགོས་ད། ག་རེ་བྱེད་རེད་ད་དེ་ག་རེ་ཟ་རྒྱབ་རེད་ཨ། གཅིག་དེ་བྱེད་གཉིས་དེ་ས་སྐྱ་གི་བླ་མ། སི་ཁོང་ད་ཅིག་རྒྱ་བོ་དེ། དེ་ཁ་སང་ག་རེ་བྱེད་གི་འདུག་གངས་སེང་ལ། སེ་གི་སྒྲོན་ཉིན་དེ་སྤྲེའུ་ཁམས་པ་ཡིན་མིན་ཧ་གོ་མ་སོང་མེད། ཁོ་གྲྭ་བ་སྤྲེའུ་ཁམས་པ་ཚོགས་གཙོ་ཡིན་པའི་ཕྱིར་ན་ཁོ་མཐའ་གཅིག་ཏུ་ཐག་བཅད་ནས་བཤད་གི་ཡོད། ཨ་མདོ་སུ་འགྲོ་ཤག་ཨ་མདོ་སུ་འགྲོ་ནས་ཁོ་ལ་འཁྲུག་པ་ཁོ་རང་རྒྱབ་ཤག་འདུག་ཟེར། ཨ་མདོ་སུ་འདི་སུ་རེད། འོ་ན་མིང་བཏགས་དགོས་ར་དེ་ནང་ནས། ཨ་མདོ་སུ་དེ་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་རྒྱལ་བ་རིན་པོ་ཆེ་གི་སྐུ་གྲོངས་མཁན་ཡིན་ཟེར་གི་དེ་ཚོ་ལ་འཁྲུག་པ་རྒྱག་དགོས་འགྲོ་ཡིན་གྱི་ཟེར་གི་ད་ཁྱོད་བཤད་རྒྱུ་ཡིན་པ་ན། དེ་མ་འགྲིག་པ་རེད་པས་ད། ད་གངས་སེང་སང་ཉིན་སྤྲེའུ་ཁམས་པ་བཏང་བས་ད་ཨ་མདོ་གསུམ་འགྲོ་ཤག་ཟེར་གི་ཨ་མདོ་གསུམ་དེ་སུ་སུ་རེད། དེ་དེ་ལབ་དགོས་རེད་བ། དེ་ལྟ་ང་ཚོ་ཅིག་གཞུང་དང་ཡིན་ན་རེད་མི་མང་ཡིན་ན་རེད་མི་བསད་གི་དེ་ལས་ཀ་དེ་བྱེད་གི་མ་རེད། བྱེད་འདུག་ཁ་བོ་མ་རེད། དེ་དོལ་རྒྱལ་ཚོགས་པ་ནི་མ་རེད་བ། དོལ་རྒྱལ་ཚོགས་པ་ཡིན་ན་ད་འདྲ་མི་འདྲ་བྱེད་གི་མི་བསད་གི་རེད་འཇིགས་སྐུལ་བྱེད་གི་རེད་འདྲ་མི་འདྲ་བྱེད་གི་རེད། ང་ལ་འཇིགས་སྐུལ་བྱེད་མཁན་མང་པོ་སླེབས་སོང་། ང་གཉིས་དང་མང་པོ་སླེབས་སོང་། ཀོ་ཅོག་གསུམ་ཁོ་རེ། ད་ང་གཉིས་མི་ཚེ་འདི་ལ་མ་ཐུག་པར་ཤོག་ཅེས་སྨོན་ལམ་བརྒྱབ་བསྡད་ཟེར། ངས་མནའ་ཆེན་པོ་བསྐྱལ་ད་ཇོ་ཡི་ཤ་ཡིད་བཞིན་ནོར་བུ་ཟེར། ང་མནའ་ཆེན་པོ་བསྐྱལ་ཡོད་ད། ཁྱེད་རང་ང་མ་ཐུག་པར་ཤོག་ཁྱེད་རང་སྨོན་ལམ་བརྒྱབ་བསྡད་ཟེར། ཐུག་པའི་ཉི་མ་ད་ཨོ་ད་ཚར་སོང་བསམ་ཟེར། འཇིགས་སྐུལ་འདི་ཅིག་རེད་ད། སྐད་ཆ་འདི་བཤད་ག་ཅིག་རེད་ད། ཐུག་གོ་བ་འགྲོ་བ་ན་ཡར་མར་འགྲོ་དུས་སྒང་ལ། ང་འདི་ནས་འགྲོ་ན་ཁོ་ཕ་གི་ནས་ཚུར་ཡོང་དུས་སྒང་ལ། ང་མཐོང་དུས་སྒང་གཞན་ནས་འགྲོ་བཞག་གི་འདུག་ཁ་ཐུག་ཡོང་གི་ཐུབ་གི་མི་འདུག་ཨ་ནི། དེ་ཚོ་རིགས་དེ་ལ་མིག་མདངས་འདྲ་དྲང་ཡོད་རེད། ཞལ་རྒྱས་འདྲ་ཡོད་རེད་ཟེར་ངས་དེ་བཤད་གི་འདུག་ཁྱོད་ང་གཉིས་མི་ཚེ་འདི་ན་མ་ཐུག་པར་ཤོག་ཟེར་སྨོན་ལམ་བརྒྱབ་པ་ས། ཨོ་ཐུག་གི་ཉི་མ་ད་ཨོ་ད་ཚར་སོང་བསམ་བསྡད་ས། ད་ཁོ་ཁྱོད་བསད་གི་ཡིན་ཟེར་གོ་ད། ད་ཚར་སོང་བསམ་བསྡད་ས། ཨོ་འདི་ཚོ་དེ་མ་རེད་བ། ད་ལྟ་གངས་སེང་ཁོ་ཚོ་གི་བཤད་རྒྱུ་ཡིན་ན་གངས་སེང་ཁྲིམས་ལ་སྐྱེལ་བྱ་བ་རེད། ཁྲིམས་ཁང་ཁྲིམས་ལ་སྦྱར་བྱ་ཡོད་ལབ་འདུག་བ། གངས་སེང་རྒྱ་སྒྲོལ་མ་དེ་ཟེར་གི་འདུག་བ། ད་ས་སྐྱ་གི་རྒྱལ་པོ་དེ་གིས་ག་རེ་ལབ་འདུག་སྤྲེའུ་ཁམས་པ་བཏང་མེད། ཁོ་སྤྲེའུ་ཁམས་པ་ཚོགས་གཙོ་ཡིན་ས། ཨ་མདོ་སུ་འགྲོ་བྱ་ས། ཨ་མདོ་སུ་འགྲོ་ངས་ཧ་གོ་མ་སོང་། ང་ས་གནས་འདི་ཨོ་སི་ཀྲ་ལི་ཡ་ལ་ཡོད། ཨ་མདོ་སུ་འདི་སུ་སུ་འགྲོ་བྱ་ག་དུས་འགྲོ་བྱ། ཁོ་ཚོ་འཁྲུག་པ་ག་ནས་ཤོར་ཟེར། ཁྱོད་ཀྱི་འཁྲུག་པ་ཤོར་བ་ཧ་གོ་འདུག་བ། ཧ་གོ་དུས་ག་ན་ཁྱོད་ཚང་མ་ཧ་གོ་ཡོད་ཀྱི་རེད། ད་ཁྱོད་དེ་དུས་ང་དྲི་སོང་ལབ་དགོས་ར། ཁྱོད་ཁ་ཚིག་འཇར་བསྡད་མེད་ན། སྐྱག་རྫུན་ངོ་འདི་དེ་ཁྱོད་བཤད་གི་འདུག་བ། བཤད་རྫུན་ངོ་འདི་དེ་ཁྱོད་བཤད་གི་འདུག་བ། བཤད་གི་འདུག་བ། འགྲོ་བ་ཡིན་ན་འགྲོ་སྟངས་ཡག་པོ་རེད། འཁྲུག་པ་རྒྱག་པོ་འགྲོ་རེད། ངས་ལས་བྱ་གི་འགྲོ་ཡིན་གྱི་རེད། སྐྱབས་མགོན་རིན་པོ་ཆེ་ལ་སྐུ་སྲོག་ལ་རྒོལ་གི་ཡིན་ཟེར་མཁན་དེ་ལ་ངོ་རྒོལ་བྱེད་གི་འགྲོ་རེད། གལ་སྲིད་འགྲོ་དེ་འདྲ་ཅིག་འགྲོ་བ་ཡིན་ན། ཁྱོད་དེ་འགྲོ་རེད་བཏང་རེད་ཟེར་དེ་དམིགས་བསལ་གྱི་ཅིག་སྤྲེའུ་ཁམས་པའི་ཅིག་ལར་རྒྱ་ཤོར་ཉིན་འདྲ་བོ་ཅིག་བྱེད་གི་འདུག་ཨ། ཨེ་འདྲ་མ་རེད་ད། གངས་སེང་ལ་དེ་ཁྱོད་ཁ་སང་བཤད་གི་འདུག་སྤྲེའུ་ཁམས་པ་རེད་ད། ངས་ནམ་རྒྱུན་ངས་ཆོལ་ཁ་གི་མིང་ད་དེ་སྟོན་གི་མེད། སྐད་ཆ་བཤད་དུས་སྒང་ལ། ཁྱེད་རང་ཁ་སང་དེ་གྲོས་ཚོགས་ནང་དེ་བཤད་སོང་ང་། སྤྲེའུ་ཁམས་པ་དེ་ཁྱོད་ཕ་ཡུལ་གཅིག་པ་རེད་ད། ཁ་ཤས་ཁོ་སྤུན་ཀྱག་རེད་ཟེར་གོ། ཁོ་སྤུན་ཀྱག་མེད་པས་དེ་དྲི་མ་ཁོ་རང་ཁ་གི་མེད་ས། དྲི་མ་ཁ་རང་ཁོ་ཁ་གི་མེད་ན་ཁྱོད་ཐུག་ཚེ་ངར་ལངས་ན་ག་ཞིག་ག་དྲི་མ་ཁ་ཡིན་གྱི་རེད་བ། གངས་སེང་གསེར་གྱི་བཏང་ཤག་ཟེར་དུས་ང་ཁྱོད་དེ་ནི་ངར་འདུག་ཨ། ཁྱོད་དེ་ནི་སུ་རྒྱག་དགོས་དོན་མི་འདུག་ཨ། སྐྱབས་མགོན་རིན་པོ་ཆེ་དཔེ་དེ་དགའ་རྟགས་ཕུལ་ནང་བཞིན་ཀྲུང་གོར་ཟེར་སྐད་ཆ་བཤད་མཁན་དེ། ད་ཁྱོད་རྒྱབ་སྐྱོར་བྱེད་རོགས་ད། དྲང་པོ་བཤད་པ་ཡིན་ན། སྐོར་ནས་དེ། ཨོ་དེ་མིན་ཁྱེར་གིན་དེ་འདྲ་ཡོད་རེད། གྲོས་ཚོགས་ནང་ཁྱེར་མཁན་འདྲ་འདུག་བ། རྒྱབ་ལ་སྟོན་པའི་ན་བཟའ་གོན་འདུག་ད། ནང་ཁུལ་གྱི་གང་ཟག་དེ་རྫུན་མ་རེད། ཁྲམ་པ་རེད། ང་ཚོ་དེ་བོང་རྫི་ལས་ཅིག་འདུག་སྤྱི་ཚོགས་དྲ་ལམ་ཁང་ན་ཅིག་འདུག་བོང་རྫི་ལས་ཅིག་འདུག་འོ་དེ་གི་ནམ་རྒྱུན་བཤད་གི་འདུག་ཁྱོད་ལུག་རེད་ཟེར་གི་འདུག་ཁྱོད་ལུག་རེད། དངོས་གནས་ཁྱོད་ཚོ་ལུག་རེད་ད། ཁྱོད་ཚོ་ལྐུགས་པ་མ་རེད་ལབ་ན་ཁྱོད་ཚོ་ལྐུགས་པ་ཡིན་ལབ་གི་འདུག་ངས་མ། ཐུབ་བསྟན་ཕུན་ཚོགས་ཁོ་ཅིག་བཤད་ཡོད་བ། དོན་ཚན་དགུ་ཅན་དགུ་ཅིག་བཤད་ཡོད་བ། ཁ་སང་ཁེ་ཉི་མ་ཡང་ཅིག་བཤད་འདུག་བ། དེ་ཁྱོད་ཚོ་ཉན་ཡོད་ཀྱི་རེད། གོ་ཡོད་ཀྱི་རེད། རིགས་དེ་དཔེ་དེ་འདི་འདྲ་བོ་རེད་དོ། དཔེ་དེ་ལུག་རེད་དོ་ད། ངོ་ཚ་བཤད་བཤད་བྱེད་པ་ནི་ལུག་རེད་དོ། ཁྱོད་ཚོ་ལུག་རེད་ཟེར་གི་འདུག་ལུག་རེད། དངོས་གནས་ཁྱོད་ལུག་ད་དངོས་གནས་ད་ཁྱོད་ཚོ་རེད། ད་ད་དུང་མི་ཁྱོད་ཚོ་ཅང་ཤེས་གི་མི་འདུག་ལྐུགས་པ་ཟེར་ན་ཅིག་གནོད་གི་ཡོད་པའི་བཟོ་འདྲ་ཅིག་བྱེད་གི་འདུག་ལྐུགས་པ་ཡོད་རེད། སློབ་སྦྱོང་ཡོད་མ་རེད་ཟེར་གི་རེད་ཁོང་ཚོ་ལ། ད་ཁོ་སློབ་སྦྱོང་ཡོད་མདོག་མདོག་ད་ཕ་གི་ནང་ནས་གྲོས་ཚོགས་ནང་དག་ཆ་འདྲ་བོ་ཅིག་སུམ་ཅུ་པ་གི་དག་ཆ་འདྲ་བོ་ཅིག་རྫུན་མ་འདྲ་བོ་ཅིག་ལྟ་བ་ནས་ཅིག་ཡི་གེ་དག་མ་དག་ཅིག་བྱེད་དགོས་རེད། ད་ཁྱོད་སུ་འདྲ་བོ་མཁས་པ་ད་པའི་ས་སྟེང་འདི་ལ་ཁེངས་བསྡད་པ་རེད། ཧ་གོ་སོང་ཨ། ཁོ་ལ་ཅིག་དགེ་ཕྲུག་ཡིན་ན་ཅིག་མང་པོ་ཅིག་ཡོད་ས། ཁྱོད་དགེ་ཕྲུག་ཡོད་མེད་སུས་ཐུབ་འདུག་ཨོ་ཡིན་ད་རེད། གང་ལྟར་ངས་དེ་རིང་བཤད་དགོས་ཡ་དེ། ཕྱོགས་གཅིག་ནས་ད་ང་ཚོ་མང་གཙོ་ཀ་བ་གསུམ་དེ་ནང་ནས་གཅིག་མར་འགྱེལ་རེད། ཁོ་ཚོ་གཏོར་རེད། ད་མདང་དགོང་ཐེབས་ཆག་ཅིག་ཡར་བསླངས་རེད། བསླངས་དུས་སྒང་ལ་ཡང་བཀྲ་མ་ཤིས་པ་ཁ་ཤས་ཡོང་གི་འདུག་ཨ། བོང་གུ་དེ་ཡོང་གི་འདུག་ཨ། ཁྱེད་རང་འདོད་པ་ཡིན་མིན་ཁྱེད་རང་དཔེ་དེ་གྲོས་ཚོགས་ནས་མར་དཔེ་དེ་རྩ་དགོངས་བྱས་ནས་ཐོན་ན་དགའ་བསུ་ཡོད་རེད། ཁྱེད་རང་གཙང་མ་མེད་བ། སུས་གཙང་མ་བཟོས་སོང་། ཁྱོད་ནམ་མཁའ་ཡ་ག་བ་ནས་བཏགས་བསྡད་ཡོད། ས་གཞི་དུ་ག་བ་ནས་བཏགས་བསྡད་ཡོད། ཁྱེད་རང་མུ་མཐུད་དུ་ཐོན་འགྲོ་ཅིག་ཕ་གི་མ་ཧྥེ་མགྲོན་ཁང་ནང་འགྲོ་ཅིག་རྒྱ་མོ་དེ་དང་ཁྱེད་གཉིས་ག་རེ་བྱེད་དགོས་ནས་ད་དེ་བྱེད་དེ་དེ་འགྲིག་གི་རེད་བ། ཡ་དེ་ཙམ་ཡིན། ད་ང་འདི་མང་པོ་བཤད་ན་འདི་གལ་མི་འདུག་ད་གང་ལྟར་ཀྱང་ད་རེས་གྲོས་ཚོགས་འདི་ད་སང་ཉིན་ཉིན་མཐའ་མ་དེ་ཆགས་ཀྱི་ཡོད་བསམ་སོང་། སང་ཉིན་ཉིན་མཐའ་མ་དེ་ཆགས་ཀྱི་རེད་ད། ཁྲིམས་ཞིབ་པ་གསུམ་དེ་གི་དམ་བཅའ་ཕུལ་དགོས་རེད། དམ་བཅའ་ཕུལ་ས་དེ་དམ་ཉམས་གཅིག་ལ་ཕུལ་དགོས་རེད། ད་དམ་ཉམས་རེད་བ་ད། ཚོགས་གཙོ་ཁོ་རང་དཔེ་དེ་དམ་ཚིག་མ་གཙང་བ་རོ་ཅིག་ཆགས་བསྡད་འདུག་བ། འདི་ཚོ་རིགས་དེ། ལྷ་ཆོས་སྐྱོང་སྲུང་མ་གི་གཟུགས་ཅན་བདུན་པོ་ཟེར་དེ་གཟུགས་ཅན་བདུན་པོ་ཁོངས་སུ་འདི་ཚོ་འདི་དགོས་རེད་ད། དྲང་པོ་བཤད་པ་ཡིན་ན། དམ་བཅའ་ཕུལ་ས་དེ་ད་དུང་ཟེར་ཁོ་རང་ག་འདྲ་ཟིག་མིན་མི་ཚང་མ་གི་ཧ་གོ་གི་རེད། ད་ཡིན་ན་ག་རེ་ཡིན་ན་མིན་ན་བཅའ་ཁྲིམས་གི་བསྐུར་བའི་ད་ཁོ་མཉམ་དུ་དམ་བཅའ་ཕུལ་ནི་ཕུལ་དགོས་རེད། ཨ་ནི་སང་ཉིན་དེ་ལམ་ལྷོང་ཡོང་བ་དང་ཡག་པོ་བྱུང་ཡག་གི་ད་ཚང་མ་གི་རེ་བ་ཡོད་ཀྱི་རེད། ད་བསྡད་ཡོད། དེ་ད་གྲོས་ཚོགས་དེ་གང་ལྟར་ན་ད་ཐང་ཆད་གི་འདུག་ཁྱོད་ཚོ་ལྟ་ར་ང་ངོ་ཚ་གི་འདུག་གསོལ་ཇ་པར་སང་གསོལ་ཇ་པར་སང་ཟེར་ནས་ཇ་འཐུང་གི་འགྲོ་གི་འདུག་གཅིན་པ་འཐུང་གི་འགྲོ་གི་འདུག་ད་པ་ར་པ་ལ་རེ་དཔེ་དེ་ཇ་དུམ་འདྲ་བོ་ཆེན་པོ་འདྲ་ཅིག་ག་ཡོང་ད་དེ་ཁ་བཅུག་ན་ཅིག་ལིག་ནི་དཔེ་དེ་ཉམས་འདྲ་ཅིག་དེ། ད་དེ་བྱེད་སྟངས་དེ་ག་རེད་ད། ཁྲིམས་ཡོད་སའི་རྒྱལ་ཁབ་ཅིག་གི་གྲོས་ཚོགས་ཚོགས་ཁང་ནི་ཁྱོད་ཚོ་མཐོང་མྱོང་ངས། གྲོས་ཚོགས་ནང་དེ་ནས་ར་ཅིག་འགྲོ་ལུགས་འགྲོ་སྟངས་དང་འདུག་ལུགས་འདུག་སྟངས་ཅིག་ཡོད་ན་ཡག་པོ་འདུག་ད། བོད་པ་གཅིག་པོ་མ་རེད། ཕྱི་ནང་གཉིས་ཆ་ན་མང་པོ་ཅིག་གིས་ལྟ་བསྡད་པ་རེད། མ་གཞི་ནས་ད་ཁྱོད་ཚོ་འདྲ་བོ་སུ་ཆ་ཅིག་གླང་གོག་སུ་འདྲ་བོ་ཅིག་བཤད་མ་ཤེས་མི་འདུག་ད་ད་རང་ཅིག